སྨྲ་བསམ་བརྗོད་དུ་མེད་པའི་གི་རང་བཞིན་དེ། གདུལ་བྱ་ལ་སྙིང་རྗེ་གི་སྒོ་ནས་སྨྲ་ཨེ་ཐུབ་དང་བསམ་ཨེ་ཐུབ་དང་བརྗོད་ཨེ་ཐུབ་ལྟ་དུས་གང་ན། དེ་ནས་སྐད་ཆ་དེ་ཕར་ཟབ་ཆེ་རུ་ཆེ་རུ་གཏིང་ཟབ་རུ་ཟབ་རུ་ཕར་བཏང་དུས། དུས་རྒྱུན་བསམ་བློ་ནང་མ་ཤོང་ནས་དེ་ཁོ་རང་དེའི་རང་བཞིན་ཡིན་ས་རེད་དེ། དེ་ནས་ང་ཚོ་ད་གང་ས་དེའི་ནང་ནས་དེང་སང་གི་མིའི་བསམ་བློ་གཏོང་སྟངས་དེ་ལོ་རྒྱུས་དེ་གནད་འགག་ཆེན་པོ་ཞིག་རེད། ལོ་རྒྱུས་དེ་བྱས། དེ་ནས་གཏན་ཚིགས། རྒྱུ་མཚན། རིགས་པ། དེ་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་བཤད་གྲྭ་ལ་སོགས་པ་ནང་དུ་ལ་ཏོག་ཙམ་སློབ་གཉེར་བྱས་ཚར་བའི་གཞུག་གུ་དེ་ལ། དེ་ནས་དཔེ་རིགས་ལམ་ཟེར་གྱི་དེ་ཡང་དགོས་ཡ་དགོས་ཀྱི་ཡོད་རེད། ཡིན་དེ་ཡིན། དེ་ཐོག་མ་ཡ་ད་ལམ་ལ་ཡང་འཇུག་དུས་དང་ཐོས་བསམ་གྱི་སྒོ་ནས་འཇུག་དུས་དམིགས་ཏན་ཏན་གཏན་ཚིགས་དང་རིགས་པ་ཟེར་གྱི་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་དེ། དེ་ནས་ང་རང་ཚོའི་དུས་རྒྱུན་མི་རིགས་ཡང་ངོམ་ངོམ་བྱས་ནས་བཤད་དུས་གང་ནས་ང་ཚོ་ནང་པ་སངས་རྒྱས་པ་དེ་རྒྱུ་མཚན་རྗེས་འབྲང་གི་རིང་ལུགས་པ་ཡིན་ཟེར་ནས་དེ་ནི་དཔེ་ད་ག་རེ་ཟེར་དགོས་རེད། རྟོགས་པ་ཆེན་པོ་ཅིག་བཤད་ཡོད་རེད། ད་རྒྱུ་མཚན་རྗེས་འབྲང་ཡིན་ཟེར་ནས། དེ་ནས་ཡིན་ན་ཡང་ད་རྒྱུ་མཚན་ཟེར་མཁན་འདྲ་དང་རིགས་པ་ཟེར་མཁན་འདྲ་དང་གཏན་ཚིགས་ཟེར་མཁན་དེ་ཕལ་ཆེ་བ་ད། སོ་སོ་སྐྱེ་བོ་ལས་དང་ཉོན་མོངས་པ་གི་བདག་ཉིད་ཅན་དེ་འདྲའི་འདི་དང་མགོ་ཚོས་ཡག་ཅིག་ཟེར་བ་རེད་པ་དང་། དེ་ཡིན་དུས་གང་ན་མཐའ་གཅིག་ཏུ་དུས་རྒྱུན་ང་རང་ཚོ་གི་གཏན་ཚིགས་རྒྱུ་མཚན་རིགས་པ་ཟེར་མཁན་དེ་ལ་ཡང་མཐའ་གཅིག་ཏུ་ཁྱོན་ནས་བརྒྱ་ཆ་100་ཐམ་པ་ད་བློས་བཀལ་ཟེར་དེ་དཀའ་ལས་ཁག་པོ་རེད་འདུག་དངོས་གནས་བྱས་ན་བསམ་བློ་ཡག་པོ་དེ་བཏང་ཡོང་དུས། དེ་ནས་དེ་དེ་ད་ལྟའི་དཔེ་ཆ་གཟིགས་ཚར་མི་ཐུབ་མཁྱེན་གྱི་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་ཡོད་རེད་དེ། བྱ་ནམ་མཁར་འཕུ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 ར་ཏོག་ཙམ་ཕྱིན་ན་བབས་ཡོང་གི་རེད། ས་ནང་། དེ་ནས་དེ་ནམ་མཁའ་རྫོགས། དེ་ནས་ད་འཕུར་ས་གི་ས་ཆ་མེད་ནས་མར་བབས་པ་མ་རེད་ད། གཤོག་པ་ས་ལ་ནུས་པ་དེ་ཕར་རྫོགས་ནས་དེ་འཕུར་མི་ཐུབ་ནས་མར་ས་ལ་བབས་ཡོང་གི་རེད། དེ་ནང་བཞིན་ཆོས་ཀྱི་གསང་བ་འདི་ནི་རྙེད་བགྱིས་མ་ལགས་སོ་ཟེར་ནས། དེ་ནས་གང་ཟག་སངས་རྒྱས་ཀྱི་ཡོན་ཏན་ཟེར་ན་མི་འདུག་ད་ཆོས་ཀྱི་གནས་ལུགས་ཟེར་ན་མི་འདུག་དེ་ཚོ་ང་རང་ཚོའི་གི་ཐུན་མོང་གི་ཐུན་མོང་ཟེར་སོ་སོ་སྐྱེ་བོ་གི་རིགས་ལམ་དང་རྒྱུ་མཚན་དང་དཔེ་དང་དེ་ཚོ་གི་ཏོག་ཙམ་ཕྱིན་ན་ཁེལ་གྱི་ཡོད་ས་མ་རེད་དེ། ཁོ་རང་དེ་ཡིན་དུས་གང་ན། དེ་ནས་ད་ལྟ་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སང་ཉིན་ད་སྙིང་ཐིག་ལས་བཞི་གི་དབང་དང་དེ་ཚོ་གཅིག་འགྲོ་སྟངས་དེ་ཁོ་རང་ཡང་དུས་རྒྱུན་གྱི་བསམ་བློ་བཏང་སྟངས་དེ་དང་མ་འདྲ་བ། སྐད་ཆ་བཤད་སྟངས་དེ་ཚོ་མ་འདྲ་བ་ཅི་ཙམ་ད་དེ་སྙིང་ཐིག་ལས་བཞི་ཙམ་གཅིག་མ་རེད། ཁོ་རང་གསུང་ཆོས་ཀྱི་ཚིག་དེ་འདྲ་མང་པོ་ཡོད་རེད། རང་གྲོལ་ཟེར་མཁན་འདྲ་དང་། རྗེས་གྲོལ་ཟེར་མཁན་འདྲ་དང་། མ་བསྒོམས་པར་སངས་རྒྱས་དགོས་རྒྱས་ཡག་གི་ལམ་ཟེར་མཁན་འདྲ་དང་། དེ་ནས་ད་དེ་ཚོ་བྱས་ཏེ་དེང་སང་གི་མི་ཚོ་རྣམ་རྟོག་འགྲོ་གི་ཡོད་མེད་ཚོ་དེ་ཧ་གོ་གི་ཡོད་རེད། དེ་ནས་ཡིན་ན་ཡང་ད་བྱས་ན་ག་རེ་བྱེད་དགོས་རེད། ད་ཐབས་ཤེས་འདྲ་པོ་ཞིག་ག་རེ་བཏང་དགོས་རེད་ཟེར་ན། ད་ཐབས་ཤེས་དེ་ཁོ་རང་གསང་སྔགས་རྡོ་རྗེ་ཐེག་པར་མི་དགོས་ད་རྒྱུ་མཚན་ཉིད་ཐེག་པའི་སྐབས་སུ་གསུངས་ཡོད་རེད། ཤེར་ཕྱིན་གྱི་མདོ་ཡིན་ས་ཡོད། དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཡིན་ནོ་ཟེར་གསུངས་ཡོད་རེད། དེ་ནི་དཔལ་ལྡན་ཟླ་བ་གྲགས་པས་ཡང་གསུངས་ཡོད་རེད། སྟོང་པ་ཉིད་སྟོན་ས་གི་སྣོད་དེ་སུ་འདྲ་ཅིག་བཤད་དགོས་རེད་ཟེར་དུས། སྟོང་པ་ཉིད་ཟེར་མཁན་ཚིག་དེ་མར་ལབ་ཡོང་དུས་གང་ལ་ལུས་ཀྱི་བ་སྤུ་ཟིང་མིག་མཆི་མ་གང་ཅན་གྱི་མི་ཅིག་ཡོད་ན། དེ་ལ་བརྟེན་ནས་སྟོང་ཉིད་བཤད་ན་དེ་ཁོས་ཉན་གོ་གོ་གི་རེད་གསུངས་ཡོད་རེད། དེ་ནང་བཞིན་ད་ང་རང་ཚོ་འདི་བསམ་གྱིས་མི་ཁྱབ་པའི་གནས་ལུགས་འདི་ལ་ཟེར་དགོས་རེད། མིང་བཏགས་སྟངས་འདྲ་མི་འདྲ་བཏང་ན་ག་རེ་བཏང་ན་འགྲིག་གི་རེད། སྟོང་པ་ཉིད་ཟེར་གྱི་འདྲ་དང་། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་གྱི་འདྲ་དང་། དེ་ནས་གང་ཟེར་ན། རང་བཞིན་རྫོགས་པ་ཆེན་པོ་ཟེར་གྱི་འདྲ་དང་། ད་དེ་ཚོ་ལ་ཡང་དད་པ། དད་པ། དེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ཡིན་ན་ཡང་དེ་མ་ལབ་ཡོང་དུས་ཡང་ཁ་ཤས་ཀྱིས་ད་འོ་ན་ང་ཚོ་ལྐུགས་པ་ཨུ་ཚུགས་བྱས་ནས་རྒྱུ་མཚན་གང་ཡང་མེད་པ་བྱས་ནས་དེ་ནི་དད་པ་བྱེད་དགོས་ཡ་དེ་འདྲ་ཅིག་རེད་པ་ཟེར་གི་དེ་མ་ཡིན་པ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་ཟེར་མཁན་དེ་ལ་ཡང་ཡིད་ག་རེ་ཟེར་བ་རེད། ད་རྒྱུ་མཚན་གཏན་ཚིགས་ལུང་ཟེར་ག་ཟེར་རིགས་པ་ཟེར་མཁན་དེ་གི་མཐའ་གཅིག་ཏུ་ཆོད་ཀྱི་མི་འདུག་ད་འདི་ང་རང་ཚོ་བློ་གིས་བཟོས་བཞག་པ་རེད་འདུག་བསམ་བསམ་འདྲ་པོ་དེ་འདྲས་ཀྱི་དོགས་པ་ཅིག་སླེབས་ཡོང་མཁན་གྱི་མི་དེ་ལ་དེ་ནས་གང་ཟག་དེ་འདྲས་དོགས་པ་ཅིག་ཡང་སླེབས། ཡང་བསམ་གྱིས་མི་ཁྱབ་པའི་གནས་དེ་ལ་ཡང་ཅིག་དགའ་པོ་སྤྲོ་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཅིག་སྤྲོ་བ་དང་དང་བ་འདྲ་པོ་ཅིག་ཡོད་པ་ཡིན་ན། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་དེ་ཡང་ཐམས་ཅད་ལ་ཡོང་ཚེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད། ཏོག་ཙམ་བསོད་ནམས་འདྲ་མེད་པ་ཡིན་ན། ད་ང་ཚོ་ཅན་དེ་ལ་བླ་མ་བླ་མ་ཐམས་ཅད་ད་རྒྱུ་མཚན་ཆ་ཚང་ཤེས་རུང་མ་ཤེས་རུང་དེ་ནས་སྙིང་ཐིག་གི་ཆོས་འདི་ལ་ཡང་དང་བ་དང་ད་སྤྲོ་བ་དང་དེ་འདྲའི་གི་ཏོག་ཙམ་ཞིག་ཡོད་པའི་རྒྱུ་མཚན་བྱས་ནས་ད་ཕེབས་མཁན་ཤ་སྟག་ཡིན་པའི་དབང་དུ་བཏང་གི་ཡོད། དེ་འདུག་ག་ན་ད་དེ་ནི་དཔེ་མ་སྲིད་ང་རང་ཚོའི་སྐྱེ་བ་ཚེ་རབས་མང་པོ་ཅིག་ནས་བསོད་ནམས་བསགས་པའི་ཟེར་བ་རེད། བསོད་ནམས་བསགས་པའི་གི་ལག་རྗེས་མེད་འགྲོ། ཕལ་ཆེར་ཡིན་ས་རེད་ཟེར་ནས་ངས་དེ་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་འདུག་ག་ན་ད་དེ་དེ་གལ་ཆེན་པོ་ཞིག་རེད། ངས་དེ་ཞུ་ཡ་ཡིན། དེ་ནས་ཤེར་ཕྱིན་གྱི་མདོ་དེ་ཚོ་ནང་ལ་གསུངས་ཡོད་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་གྱི་འདུག་སྟོང་པ་ཉིད་ལ་དེ་ནས་མ་སྐྲག་ཡ་ཟེར་གྱི་འདུག་དེ་འདྲའི་སྐད་ཆ་དེ་འདྲ་ཡོད་རེད། ད་དེ་ཚོ་གང་ཡང་དེ་ཚོ་དཔྱིས་ཕྱིན་པ་ཆ་ཚང་རེད་མ་ཐུབ་ན་ཡང་དེ་ནས་གང་ཟག་རྫོགས་པ་ཆེན་པོའི་ཆོས་ལ་ཅིག་དགའ་པོ། རྫོགས་པ་ཆེན་པོ་ཟེར་མཁན་གྱི་མཚན་འདི་གོ་ཡོང་དུས་ཙམ་ན་ཡང་དེ་ལ་ཡང་ཅིག་ཡིད་འཕྲོག་པ་དང་དེ་འདྲའི་ཏོག་ཙམ་ཅིག་ད་ཡོང་གི་ཡོད་ས་རེད། ཡང་དེ་ཞེ་དྲག་གལ་ཆེན་པོ། དེ་བདག་པོ་རྒྱབ། དེ་རང་ལ་ད་ཅིག་ཤུགས་དེ་རྒྱབ་རྒྱུ་ཡོད་ཚད་ཐམས་ཅད་དེ་རང་ལ་རྒྱབ་བཞག་པ་ཡིན་ན། དེ་ནས་སྨྲ་བསམ་བརྗོད་དུ་མེད་པའི་དེ། དེ་ནས་ག་རེ་ཟེར་བ་རེད། ད་ལྟ་དེ་ཚོ་བསོད་ནམས་དང་དེ་ནས་བླ་མའི་གི་བྱིན་རླབས་དང་དེ་ཚོ་ལ་བརྟེན་ནས་ཕལ་ཆེར་ག་རེ་ཟེར་བ་རེད། མཁྱེན་གྱི་རེད། དེ་ཡིན་དུས་ག་མ་ཀུན་སློང་ཟེར་བ་རེད། ཁྱེད་རྣམ་པའི་ཐུགས་བསམ་བཞེས་སྟངས་དེ་དེ་གཙོ་བོ་བྱས་ནས་དེ་ནས་ད་ལྟ་སྙིང་ཐིག་ཡ་བཞི་གི་དབང་དེ་ཚོ་གསན་རོགས་གནང་། དེ་མ་ཡིན་པ་དེ་ནས་ད་སྙིང་ཐིག་ཡ་བཞི་རྫོགས་པ་ཆེན་པོ་ཟེར་མཁན་དེ་ད་ལན་ཞུ་ཡ་དེ་སློབ་སྦྱོང་ཡར་རྒྱས་འགྲོ་ཡ། རྫོགས་པ་ཆེན་པོའི་སྐོར་གྱི་ཆོས་ལ་རྒྱུས་ཡོང་ཡ་གི་ཆེད་དུ་ཞུ་བ་ཙམ་གྱིས་དེ་འདྲའི་གི་ཀུན་སློང་བཏང་བ་ཡིན་ན་དེ་ཀུན་སློང་མི་འཚེ་བ་ཟེར་བ་རེད། ད་ཀུན་སློང་ཅི་ལྟར་མ་འགྲིག་པ་དེ་ཅིག་ཡོད་ཀྱི་མ་རེད། ག་རེ་ཟེར་ན་ཆོས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་དེའི་ནང་ནས་དེ་ནས་གང་ཟག་རྫོགས་པ་ཆེན་པོ་གི་ཆོས་དེ་ཞུས། དེ་ནས་ཉམས་སུ་ཞེ་དྲག་མ་བླངས། ཞེ་དྲག་ཞེ་དྲག་བརྩོན་འགྲུས་བྱས་མ་ཐུབ། ཡིན་ན་ཡང་རྫོགས་པ་ཆེན་པོ་གི་ཆོས་ལ་ལོག་ལྟ་དང་ཐེ་ཚོམ་དང་དེ་འདྲས་མ་བྱས་པ་བྱས་དང་བ་བྱས་དད་པ་བྱས་བསྡད་པ་ཡིན་ན། སྐྱེ་བ་བདུན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས། ད་དེ་ངས་ལབ་པ་མ་རེད་པ། རིག་འཛིན་དགའ་རབ་རྡོ་རྗེ་གིས་གསུངས་པ་རེད། ད་རིག་འཛིན་དགའ་རབ་རྡོ་རྗེ་རྐྱང་པ་མ་རེད། རྫོགས་པ་ཆེན་པོ་གི་གང་ཟག་བླ་མ་མང་པོ་གིས་གསུངས་ཡོད་ས་རེད། དེ་ནས་དེ་ཚོ་ཡིན་དུས་དེ་ནས་ག་རེ་ཟེར་དགོས་རེད། ད་ཅིག་ཀུན་སློང་དེ་ཅིག་མ་སོང་ན་ཅིག་རྫོགས་པ་ཆེན་པོ་གི་ཆོས་དེ་ལ་དང་བ་དང་དད་པ་འདྲ་པོ་དེ་སྔོན་དུ་བཏང་ནས་དེ་ནས་ གནང་རོགས་གནང་། དེ་ནས་སྤྱི་བཏང་མ་གཞི་ད་ཡང་ང་རང་ཚོས་ཅིག་དབང་དུ་ཞུས་དབང་ཞུས་ན་ དེ་ནས་བར་ཆད་སེལ་ཡ་ཟེར་ནས་འདྲ་དང་ཚེ་རིང་ཡ་ཟེར་ནས་འདྲ་དང་དེ་འདྲའི་གི་ཆེད་དུ་ཅིག་སྐུ་རིམ་ཞབས་བརྟན་ནང་བཞིན་བྱས་ནས་དེ་ནས་དབང་ཞུ་ཡ་གི་ད་མཚམས་མཚམས་དེ་འདྲའི་ཡོད་རེད་བ། ད་དེ་འདྲའི་གི་ཀུན་སློང་བྱས་ནས་ཞུ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་དེ། ཕན་གྱི་མ་རེད་ཟེར་ན་ཡོང་གི་ཡོད་མ་རེད། ཡིན་ན་ཡང་ཀུན་སློང་དེ་དེ་ག་ཙམ་གྱིས་མ་ཡིན་པར་ཏོག་ཙམ་ཞིག་ཀུན་སློང་རྒྱ་ཆེར་བཏང་ནས། དེ་ནས་གང་ཟག་ག་ཚད་ཡིན་ན་ཡང་ང་རང་ཚོས་ད་ལྟ་སེམས་ནས་བསམ་བློ་བཏང་ཐུབ་མཁན། བསམ་བློ་བཏང་མཁན། སྒོམ་མཁན། ཚོར་མཁན། མྱོང་མཁན་འདི་གི་རང་བཞིན་དེ། དེ་ནི་ད་རྫོགས་པ་ཆེན་པོའི་གི་ཆོ་གའི་འགྲེལ་བཤད་བྱས་པ་ཡང་ངོ་བོ་རང་བཞིན་ཐུགས་རྗེ་གསུམ་ཡང་གསུང་གི་རེད། མཚམས་མཚམས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡང་གསུང་གི་རེད། ད་དེ་ཚོ་ག་རེ་གསུང་འོ་ད་དེ་ཚོ་ག་རེ་བེད་སྤྱོད་བཏང་ན་ཡང་ད་དེའི་རང་བཞིན་དེ་གང་ཟག་ག་ཚད་ཡིན་ན་ཡང་ཧ་གོ་ཐུབ་ཡག་གི་ཆེད་དུ། དེ་ནས་ད་དབང་ལུང་འདི་གང་ཟག་ཞུ་གི་ཡིན་བསམ་པའི་བསམ་བློ་ཅིག་བཏང་ཐུབ་ན་དེ་ནི་ཡག་པོ་མེད་འགྲོ། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་དེ་དང་མཉམ་དུ་ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ད་ཡང་བསམ་བློ་བཏང་སྟངས་དཔེར་ན་དབང་གནང་མཁན་གྱི་བླ་མ་དང་། དེ་ནས་ཞུ་མཁན་སློབ་མ་ཆོས་གྲོགས་དེ་ཚོ་ཐམས་ཅད་ཡང་ཐ་མལ་པ་དེ་ནི་དཀྱུས་མ་དེ་འདྲ་མ་ཡིན་པ། དེ་ནས་གང་ཟག་རང་རང་སོ་སོ་གི་ག་རེ་རྒྱུས་ཡོད་པའི་གི་དཔེར་ན་ཡི་དམ་འདྲ་པོ་དང་། དེ་ནས་ད་དེ་ཚོའི་བསམ་བློ་ནང་འཁོར་མ་ཐུབ་ན་ཡང་དེ་ནས་ང་རང་ཚོའི་གི་བསམ་བློ་གཏོང་ཕྱོགས་ད་ཐ་མལ་པ་དེ་འདྲ་ནི་མ་ཡིན་པ་ཅིག་ཡིན་ས་རེད་བསམ་ནས་དེ་ཚོ་ལ་ཏོག་ཙམ་ཐུགས་བསམ་བཞེས་ཐུབ་པ་ཡིན་ན་དེ་ནས་གལ་ཆེན་པོ་མེད་འགྲོ། དེ་ནས་ད་ལྟ་ཁྱེད་རྣམ་པ་འདི་ལ་ཡང་དབང་ད་ཞུ་བ་ཕེབས་རེད། དེ་ནས་ད་དབང་དེ་ཞུ་ཚར་བའི་གཞུག་འདི་ལ་དེ་ནས་དག་སྣང་དང་དམ་ཚིག་སྲུང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ཁ་སང་ངས་ང་རང་མ་གི་བཤད་གྲྭ་རྫོང་སར་བཤད་གྲྭ་ལ་ཁ་སང་རང་ཁོང་རྣམ་པ་བཤད་གྲྭ་ལ་ཚུར་ཞུས་པ་ཡིན། དེ་ནས་བཤད་གྲྭ་ང་ཚོའི་བཤད་གྲྭ་ནང་དེ་ལ་ད་ཅིག་ད་ལྟ་གཙོ་བོ་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་རེད། དེ་ནས་ཕྱོགས་གཞན་དག་ནས་ཕེབས་མཁན་དེ་འདྲ་ཡང་མང་པོ་འདུག་དེ་ནས་ཆོས་ལུགས་ཀྱི་སྟེང་ནས་སྐད་ཆ་བཤད་བཞག་པ་ཡིན་ན་ཡང་དམིགས་བསལ་གྱི་ད་ལྟ་རྙིང་མ་དང་དེ་འདྲའི་ཡང་འབྲེལ་བ་མེད་ཆོག་དེ་འདྲ་ཡང་མང་པོ་ཡོད་རེད། དེ་ཡིན་དུས་ཙང་དེ་ནས་ངས་ཁོང་རྣམ་པར་ཞུས་པ་ཡིན། མ་གི་ད་སང་ཉིན་རྫོང་སར་མཁྱེན་བརྩེ་གི་སྙིང་ཐིག་ལས་གཞི་འདོན་དུས། དེ་ནས་མང་པོ་ཅིག་ཡར་འགྲོ་དུས་ཀྱང་ང་ཚོ་ཅིག་མ་འགྲོ་ན་འགྲིག་གི་མ་རེད་བསམ་ནས་དེ་འདྲའི་གི་ཀུན་སློང་སྔོན་དུ་བཏང་ནས་མ་ཕེབས་རོགས་གནང་། ཡང་དཔེར་ན་གྲྭ་ཤག་གཅིག་གི་ནང་དུ་གཅིག་འགྲོ་གཅིག་པུ་དེ་ཡང་ལྷག་བསྡད་ན་ཡང་ཁོ་མང་ཚོགས་ནང་ལ་ཡང་སྟབས་བདེ་པོ་ཡོད་མ་རེད། དེ་ཚོ་དེ་ནས་ད་ལན་ཁོ་རང་དེ་འདྲའི་བསམ་བློ་མ་བཏང་བ་བྱས་ནས་བླ་མ་དང་ཆོས་དེ་རྩ་ཆེན་པོ་ཡིན་པ། དེ་ཚོ་ལ་ད་དད་པ་དང་བླངས་100%ཐམ་པ་གཅིག་ཁོ་རང་དཔེ་ཆ་ནང་གསུངས་ནང་བཞིན་རེད་མ་ཐུབ་ན་ཡང་ག་ཚད་ཡིན་ན་ཡང་རང་རང་སོ་སོ་གི་བཟོ་ཐུབ་པ་བྱས་ནས་བླ་མའི་སྐུ་མདུན་ལ་དབང་ལུང་ཞུས་པ་དང་། ཡང་ཁ་ཤས་ཀྱིས་ད་འདི་བླ་མ་འདི་ཅི་ཤེས། བླ་མ་འདི་གི་སྐུ་མདུན་ལ་དབང་ཞུས་སང་ཉིན་ང་ཚོ་གང་གང་ཡང་མེད་མཁན་ཅིག་རེད་འགྲོ་ས་རེད། དེ་ཡིན་དུས་ང་དབང་ཞུ་གི་མེད་བསམ་ནས་རྐང་བཙུགས་ནས་མ་ཞུ་མཁན་གཉིས་ངས་ག་རེ་ཟེར་བ་རེད། རིན་ཐང་འདྲ་པོ་ཅིག་མ་བསམ་ན་གཅིག་པ་བརྩི་གི་ཡོད་ཟེར་ཁོང་རྣམ་པར་ཞུས་པ་ཡིན། དེ་ནང་བཞིན་དེ་ནི་དེ་རིང་ད་ལྟ་ཡང་ད་ཁྱེད་རྣམ་པ་ལ་ཡང་བསྐྱར་དྲན་གསོ་གི་ཚུལ་དུ་ཅིག་ཞུ་གི་ཡིན། དེ་ནས་ད་དབང་གི་ཞུ་ཚར་ཞུ་དེ་ལ་དེ་ནས་ད་དད་པ་དང་བླངས་དམ་ཚིག་ཟེར་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། དེ་ནས་དད་པ་དང་དང་བླངས་དམ་ཚིག་ཟེར་འདི་ཡང་མང་པོ་ཅིག་གིས་སློབ་མ་གིས་བླ་མ་ལ་བྱེད་དགོས་ཡ་གཅིག་དང་། བླ་མས་སློབ་མ་ལ་བྱེད་མ་དགོས་ཡ་དེ་འདྲ་ཅིག་གོ་འགྲོ་གི་ཡོད་ས་རེད། དེ་འདྲ་མ་རེད། བླ་མ་གིས་དངོས་གནས་སློབ་མ་ལ་སྙིང་ནང་བཞིན་དེ་ནས་གང་ཟེར་བརྩི་བཀུར་དང་དེ་ནས་བརྩེ་དུང་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དང་། དེ་ནས་ཕ་མ་གིས་བླ་མ་ལ་ཡང་དེ་ནས་དད་པ་དག་སྣང་དེ་ཚོ་དགོས་ཀྱི་ཡོད་རེད། དེ་ཚོ་དེ་ནས་ད་དེ་ཚོ་བྱས། དེ་ནས་ད་ད་ལྟ་ང་རང་ཚོ་མདུན་ན་ཡོད་པའི་བླ་མ་དེ་རྐྱང་པ་མ་ཡིན་པར་བླ་མ་བརྒྱུད་པ་རིམ་བྱོན་ལ་ཡང་དེ་ནས་ད་དག་སྣང་དང་དེ་ཚོ་སྐྱེ་ཐུབ་ཡ། དག་སྣང་དེ་ཚོ་སྐྱེ་མ་ཐུབ་ན་ཡང་ལོག་ལྟ་སྐུར་འདེབས་མ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ངས་དེ་ཞུ་གི་ཡོད། དེ་ནས་སྤྱི་བཏང་རྡོ་རྗེ་གདན་གྱི་དབང་དུ་ཞུ་ཚར་ཞུ་གི་དེ་ལ། དེ་ནས་བླ་མའི་ཅི་གསུང་བཀའ་སྒྲུབ་བྱེད་དགོས་རེད་ཟེར་འདུག་དེ་ཚོའི་སྐད་ཆ་ཡོད་རེད། དེ་ཡིན་དུས་གང་ལ་ངས་དེ་རིང་ད་ལྟ་བར་ཞུས་བཞག་པ་ཡོད། དེ་ནས་ཁྱེད་རྣམ་པ་དེ་ཤི་ད་ཤི་ད་སེམས་ཁྲལ་དགོས་པ་མ་རེད། ངས་ཁྱེད་རྣམ་པ་བྲག་ནས་མར་མཆོངས་འདུག་ཟ་ཟེར་ནས་ངས་ནམ་དུ་ཡང་ལབ་མི་ཡོང་། གང་རེད་ཟེར་ན། དེ་འདྲའི་ལབ་ཡག་གི་ང་ལ་དེ་ཡོང་ག་རེ་ཟེར་བ་རེད། བློ་ཁོག་མེད། བློ་ཁོག་ཡང་ཡོད་མ་རེད་ལ། གདིང་ཡོད་མ་རེད། ལྷོ་བྲག་མར་པ་ནང་བཞིན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་གྲོལ་ཚར་མཁན་གྱི་གང་ཟག་ལ། ཨེ་ནི་ཁོང་ལ་བློ་ཁོག་ཡོད་རེད། ཁོང་གིས་བཟོ་ཐུབ་ཀྱི་ཡོད་རེད། ལྷོ་བྲག་མར་པ་འདྲ་ཅིག་གི་སློབ་མ་དེ་ཡང་མི་ལ་རས་པ་ནང་བཞིན་ཅིག་ཡོད་པ་ཡིན་ན། ཨེ་ནི་གཡང་ནས་མར་མཆོངས་ཟེར་ན་སློབ་མ་གས་ཕལ་ཆེར་ཕལ་ཆེར་མཆོངས་ཆོག་ཆོག་རེད་དེ་ཡོད་རེད། ཨེ་ཡིན་དུས་ག་ལ་ཁྱེད་རྣམ་པ་སློབ་མ་མི་ལ་རས་པ་ནང་བཞིན་ཡོང་གི་ཡོད་པ་ཡིན་ན་མེད་ན་ངས་ཧ་མ་གོ་དེ། ད་ང་ནི་འདི་འདྲའི་བློ་ཁོག་དང་དེ་འདྲ་གང་ཡང་མེད། དེ་ཡིན་དུས་གང་ཁྱེད་རྣམ་པ་གིས་འགྲུབ་མི་ཐུབ་ཡ་གི་ལས་ཀ་ཅིག་ངས་གང་ཟག་ནམ་དུ་ཡང་བཀོད་མི་ཡོང་། ངས་ད་ལྟ་ཞུས་པ་ནང་བཞིན་བློ་ཁོག་ཡོད་མ་རེད། བློ་ཁོག་མེད་པའི་སྟེང་འདི་ལ་ང་ཡང་མགོ་ཐོན་དགོས་རེད། ད་ང་རང་དེ་ནས་མགོ་ཐོན་དགོས་རེད། ཁྱེད་རྣམ་པ་ལ་ཡ་ཁྱེད་རྣམ་པས་འགྲུབ་མ་ཐུབ་ཡ་གི་ལས་ཀ་ཅིག་ངས་བཀོད་ཁ་བྱས། ཁྱེད་རྣམ་པ་དང་ང་གཉིས་གཉིས་བར་དུ་ལ་དགྲ་ཆགས། མ་དགའ་བ་ཆགས། དེ་འདྲ་བྱས་བཞག་པ་ཡིན་ན་ང་ཡང་ཚང་མ་ཐམས་ཅད་ཉུང་ངུ་ཉུང་ངུ་རུ་འགྲོ་གི་རེད། དེ་ཡིན་དུས་ན་དེ་ཡིན་དུས་ངས་འདི་ནས་ཁྱེད་རྣམ་པ་ལ་འགྲུབ་མ་ཐུབ་པའི་ལས་ཀ་ཅིག་བཀོད་མེད། ཡིན་ན་ཡང་ད་དག་སྣང་འདྲ་པོ་ཅིག་ཏན་ཏན་ཁྱེད་རྣམ་པ་ཏོག་ཙམ་གནང་དགོས་ཀྱི་རེད་དྲན་གྱི་འདུག་དེ་ནི་ཡིན་ན་ད་དེ་ཁྱེད་རྣམ་པ་ཏོག་ཙམ་འོ་བརྒྱལ་ཡོང་སྲིད་ཀྱི་རེད་དྲན་གྱི་འདུག་གང་རེད་ཟེར་ན། ངས་ཕྱི་ཡི་ཀུན་སྤྱོད་དེ་ག་ནང་བཞིན་གྱི་ག་རེ་ཟེར་བ་རེད། མཁས་པ་དང་བཙུན། མཁས་པའི་གི་ཡོན་ཏན་དང་བཙུན་པའི་ཡོན་ཏན་དང་བཟང་པོ་གི་ཡོན་ཏན་ཡོད་མ་རེད་ང་ལ། དེ་ཡང་ངས་ཁེངས་པ་བསྐྱུངས་ནས་ཞུ་གི་ཡོད་མ་རེད་གོ། རང་བཞིན་ད་བརྗོད་ཀྱི་ཡོད་དེ། དེ་ཡིན་དུས་གང་ན་ཁྱེད་རྣམ་པ་གིས་ད་ང་ལ་དག་སྣང་བྱེད་ཡག་གི་རྒྱུ་མཚན་ཞེ་དྲག་ཡོད་མ་རེད་ད། ད་ཡིན་ན་ཡང་དབང་གི་སེམས་ཙམ་ཞུ་གི་དེ་ལ་ད་དག་སྣང་གིས་མ་བྱེད་རང་བྱེད་ཅིག་བྱས་ཡོད། དེ་ནས་དེ་ཡིན་དུས་གང་ངས་ཁ་སང་བསམ་བློ་མང་པོ་བཏང་ཡིན། ཁྱེད་རྣམ་པས་ང་ལ་དག་སྣང་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ཟེར་ནས་བསམ་བློ་བཏང་དུས་དུས་ཙམ་ལ་ད་ཕལ་ཆེར་འདི་ཡོད་ས་རེད། དཀོན་མཆོག་ལ་དད་པ་ཏོག་ཙམ་ཡོད་རེད་ང་ལ། དཀོན་མཆོག་གསུམ་ལ་དད་པ་ཏོག་ཙམ་ཡོད་རེད། ལས་རྒྱུ་འབྲས་ལ་ཏོག་ཙམ་སྐྲག་མཁན་གྱི་མི་ཞིག་ཡིན། ད་བརྒྱ་ཆ་100་ཐམ་པ་ཡང་ཧ་མི་གོ་ད། དཀོན་མཆོག་ལ་དད་པ་ཡོད་པའི་མི་ཞིག་ད་དེ་ཡང་ཕྱོགས་གཅིག་ནས་སྐད་ཆ་ད་ཁོ་ལ་དཀོན་མཆོག་ལ་དད་པ་ད་ཡོད་དེ་ཁྱོད་ནང་པ་མ་རེད་ཟེར་ལབ་མཁན་དེ་འདྲ་ཡོད་ཀྱི་རེད། ཡིན་ན་ཡང་དེ་དཔེ་རྒྱ་ཆེན་པོ་རེད་འདུག་ད་དེང་སང་དཀོན་མཆོག་གསུམ་ལ་དད་པ་དེ་ཡོད་ཡིན་ན་མེད་ཡིན་ན་བསམ་བསམ་དོན་དེ་འདྲ་མང་པོ་འདུག་ལས་རྒྱུ་འབྲས་ཟེར་མཁན་དེ་ཚོས་ད་ཁོ་རང་བརྩི་སྲུང་མ་བྱེད་མཁན་ང་རང་ཚོ་མི་སྐྱ་དེ་ཁོ་རང་མི་སྐྱ་རེད། ཆོས་པ་ཡིན་ཟེར་མཁན་དེ་ཚོ་ནང་དུ་ཆོས་པའི་ནང་ནས་ཡང་བླ་མ་དེ་ཚོ་ལ་ཡང་དེ་འདྲ་འདུག་ཨ། དེ་ཚོ་ལ་བསམ་བློ་བཏང་ཡོང་དུས་གང་ལ་དཀོན་མཆོག་ལ་དད་པ་ཏོག་ཙམ་ཡོད་བསམ་གྱི་ཡོད་ང་རང་། དེ་ནས་ལས་རྒྱུ་འབྲས་ཡང་ཏོག་ཙམ་ཞེད་སྣང་། ལས་རྒྱུ་འབྲས་ལ་ཏོག་ཙམ་སྐྲག་མཁན་གྱི་གྲས་ཤིག་ཡིན། དེ་ཡིན་དུས་གང་ལ་ད་རྒྱུ་མཚན་གཅིག་དེ་བསྡད་འདུག་ཁྱེད་རྣམ་པས་ང་ལ་དག་སྣང་སྐྱེ་ལོང་སྐྱེ་གནང་ན་སྐྱེ་ཡག་གི་ག་རེ་ཟེར་བའི་གཞི་འདྲ་པོ་ཅིག་མ་སོང་། དེ་ཁྱེད་རྣམ་པས་ཐུགས་ལ་བཞག་རོགས་གནང་། དེ་ནས་བླ་མ་བརྒྱུད་པ་ངས་དབང་ཞུ་ས་དེ་སྙིང་ཐིག་ཡ་གཞི་འདྲ་པོ་ཅིག་ཡིན་ན་གཙོ་བོ་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་གྱི་སྐུ་མདུན་ནས་ཞུས་པ་རེད། དེ་ནས་ཁ་སང་ང་ཚོ་དྲན་ཡང་མ་སོང་། ད་ལྟ་ང་རང་ཚོའི་སྤོ་མདའ་མཁན་རིན་པོ་ཆེའི་སྐུ་མདུན་ནས་ཡང་འདི་ཆ་ཚང་དུ་ཞུས་ཡོད་མ་རེད་དེ། སྙིང་ཐིག་ད་ལྟ་ཡ་གཞི་གི་དབང་ཀྱང་དབང་དེ་ཞུ་ཐུབ་ཡོད་རེད། ད་དེ་གི་མ་གཞི་དང་པོ་ཆུང་ཆུང་རེད། དེ་གང་ཅི་ང་བསྟེན་ས་དེ་གི་བླ་མ་དེ་ཚོ་ཡིན་ན་ད་དངོས་གནས་ཧ་ཅང་གི་ད་གང་ ངས་འདི་མེད་མཁན་དེ་འདྲ་ཡོད་ཟེར་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་བླ་མ་བརྒྱུད་པ་གི་བསམ་བློ་སྟེང་ནས་བསམ་བློ་ཅིག་བཏང་བྱས་པ་ཡིན་ན། དེ་ནི་ཁྱེད་རྣམས་ཀྱིས་དག་སྣང་སྐྱེས་ན་སྐྱེས་ཡག་པ་ཅིག་ཡིན། གཅིག་བྱས། དེ་ནི་དབང་འདི་ངས་ཞུས་ཡོད། ཞུ་དུས་ག་ན་ད་ལོ་དེ་ཆུང་ཆུང་རེད་བསམ། དེ་འདྲའི་དབང་ཆེན་གྱི་ཡེ་ཤེས་རྒྱུད་ལ་སྐྱེ་ཡ་ཟེར་འདུག་གི་དེ་ཚོ་ད་དཀའ་ལས་ཁག་པོ་ཞེ་དྲག་ཅིག་འདུག་ཡིན་ན་ཡང་དབང་ཞུས་ཡོད་རེད་བ། ངས་དེ་ཡང་གནད་འགག་ཆེན་པོ་ཞེ་དྲག་ཡིན། ཁྱེད་རྣམས་ལ་ཞུ་ཡ་དེ་གང་རེད་ཟེར་ན། དེང་སང་ཁ་ཤས་ཀྱིས་དབང་མ་རང་ཚུར་མ་ཞུས་པར་ཕར་གནང་མཁན་དེ་འདྲ་མང་པོ་ཡོད་ས་རེད། ཁམས་ལ་དེ་ནས་བླ་མ་གཅིག་གིས་བཀའ་འགྱུར་ལུང་ཡོངས་རྫོགས་ང་མི་ལ་མར་གནང་ཚར་ནས། ཡ་ད་ཁྱེད་རང་ཚོ་དཔེ་བསོད་ནམས་ཆེན་པོ་རེད། བཀའ་འགྱུར་ལུང་ཆ་ཚང་ཁྱེད་རང་ཚོས་ཐོབ་པ་རེད། ང་ཙམ་ང་ནི་ཚུར་ཞུ་མ་མྱོང་ཟེར་གྱི་ལབ། ང་རང་ཚོ་ཞུ་རྒྱུ་མ་བྱུང་ཟེར། ང་ནི་ཁྱེད་ཚོ་བསོད་ནམས་ཆེ་ཟེར་འདི་ཟེར་གྱི་འདུག་ཟེར། ད་དེ་བདེན་པ་ཡིན་མིན་མི་ཤེས་ད། དེ་འདྲ་འགྲོ་བ་དེ་ཡིན་དུས་གང་ན་ངས་དབང་ཞུས་ཡོད་རེད། དེ་ནི་བརྒྱུད་པ་དངོས་གནས་རྩ་ཆེན་པོ་ཞིག་རེད། དེ་ཡིན་དུས་གང་ན་དེ་ཚོ་ལ་དེ་འདྲ་བྱས་ན་ཏོག་ཙམ་གང་མང་དུ་དེ་འདྲའི་གནང་ན་གནང་དགོས་པ་ཡིན་ཟེར་བསམ་གྱི་ཡོད། འོ་དེ་ངས་གང་ཟེར་ཁྱེད་རྣམ་པ་ཡིན་ད་དྲན་གསོ་གི་ཚུལ་དུ་དེ་ཞུ་ཡ་ཡིན། དེ་ནས་དེ་རིང་ད་ཐོག་མར་གང་ཟེར་ཆོས་འཁོར་རྒྱས་ཡ་ཟེར་བ་དེ་ལ་དེ་ནས་དབང་རྒྱག་པ་དེ་སྙིང་ཐིག་ལས་གཞི་གི་གྲས་ལ་གཅིག་མ་རེད། ཡིན་ནའང་ད་འདི་ནང་དེ་ལ་མི་མང་པོ་ཞེ་པོ་ཅིག་ག་ས་ག་ས་ནས་ད་ངོ་ཤེས་མ་ཤེས་པ་དེ་ནི་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཁ་ཤས་ནི་ནང་པ་ལ་ཡིན་ན་མེད་ཡང་ཁ་ཤས་ནི་ནང་པ་དེ་གཞི་ནས་བཟོ་བཅོས་དེ་འདྲ་ཡོད་ན་ཅི་ཤེས། དེ་ནས་སྙིང་ཐིག་ལས་གཞི་དང་མི་གང་ག་ཞུ་དུས་གང་ཁོ་རང་ཚོས་དེའི་ནང་དེ་ལ་ཡར་འཛུལ་ཞུ་དུས་དེ་ནས་དབང་ཅིག་མ་ཐོབ་ན་འགྲིག་ས་མ་རེད་བསམ་ནས་ད་དབང་ཅིག་འདོན་གྱི་ཡོད། དེ་ནས་དབང་དེ་ང་རང་ཚོ་ཨོ་རྒྱན་གཏེར་བདག་གླིང་པ་གི་ད་དགོངས་གཏེར་ཟེར་ན་འགྲིག་འདུག་སྨིན་གླིང་རྡོར་སེམས་ཀྱི་སྒོ་ནས་དེ་ནས་ཐོག་མ་ད་སྒོ་འབྱེད་ཡ་འདྲ་པོ་དེ་དེ་གི་བྱེད་ཀྱི་ཡོད། དེ་ནས་ད་སང་ཉིན་གནངས་ཉིན་ང་དབང་ལུང་དེ་ཚོ་མང་པོ་འདོན་དགོས་ཀྱི་རེད། དེ་ཡིན་དུས་ག་ན་སྐད་ཆ་བཤད་ལོང་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ག་ན་ད་རྡོ་རྗེ་སེམས་དཔའ་དེ་དེ་ནས་ད་དུས་རྒྱུན་ང་ཚོས་རྡོ་རྗེ་སེམས་དཔའ་ཟེར་མཁན་དེ་གཅིག་ཡི་དམ་གྱི་གྲས་ལའང་བཞག་ཡོད་རེད་བ། ད་ཡི་དམ་གྱི་གྲས་ལ། དེ་ནས་ཡང་བསམ་བློ་གཏོང་སྟངས་གཅིག་ལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ག་རེ་ཟེར་བ་རེད། སྡིག་པ་བཤགས་དུས་གང་ལ་རྟེན་གྱི་སྟོབས། བླ་མ་རྡོ་རྗེ་སེམས་དཔའ་ང་རང་ཚོ་གཅིག་ད་གཅིག་སྡིག་པ་བཤགས་ས་རེད་འདུག་བཤགས་དུས་གང་ཚོ་སྡིག་པ་བཤགས་དུས་གང་ལ་ད་གཅིག་མགོ་བཏགས་ས་འདྲ་པོ་ཅིག་ཟེར་བ་རེད། ད་དེ་གི་ལྷ་ཟེར་བ་རེད། ཡི་དམ་ཟེར་བ་རེད། ད་དེ་དུས་རྒྱུན་ང་རང་ཚོ་རྡོ་རྗེ་སེམས་དཔའ་དེ་གཅིག་སྡིག་པ་བཤགས་པའི་སྐབས་ཀྱི་ཡན་ལག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ད་ལན་འདིའི་སྐབས་སུ། དེ་ནས་ད་རིགས་ཐམས་ཅད་ཀྱི་ཁྱབ་བདག་དེ་ནས་དཀྱིལ་འཁོར་ཐམས་ཅད་ཀྱི་གཙོ་བོ། དེ་ནས་བླ་མ་རྡོ་རྗེ་སེམས་དཔའ་ཟེར་ནས། དེ་ནས་ད་ག་རེ་ཟེར་བ་རེད། ཁོ་རང་ཅིག་སྡིག་པ་བཤགས་ཡ་གི་ལྷ་འདྲ་པོ་ཙམ་གྱིས་མ་ཡིན་པ། དེ་ནས་ཡོངས་རྫོགས་འདིའི་ནང་དུ་ལ་ད་བསྡུས་བསྡད་པ་དེ་འདྲས། དེ་ནས་ད་གཙོ་ཆེ་བ་ཁྱེད་རྣམ་པ་དེ་ལ་ཡང་རྒྱུས་ཡོད་འདུག་ཚུལ་ད་ཞུ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་ལ་ཡང་ཕྱི་ནང་གཉིས་ནས་གསར་པ་དེ་མང་པོ་སླེབས་ཡོད་ཙང་དེ་ཚོ་ལ་ཞུ་བསྡད་ཡོད་གཙོ་བོ། དེ་ནས་རྡོ་རྗེ་སེམས་དཔའ་མཚམས་མཚམས་ལ་ཡི་དམ་གྱི་ལྷ་ཟེར་ནས་བརྩི་དགོས་རེད་དང་། དེ་ནས་ལྷ་ཟེར་ནས་མཛུབ་གུ་བཙུགས་ས་དེ། ད་དཔེར་ན་དངོས་གནས་ལྷ་དེ་ཕར་ཁ་རི་ཁ་ཐུག་བྱས་ནས་དེ་རིང་དཔེར་ན་མི་གཅིག་གིས་དེ་འདྲ་ད་ཁྱོད་རྡོ་རྗེ་སེམས་དཔའ་གི་དབང་གནང་གི་འདུག་རྡོ་རྗེ་སེམས་དཔའ་ཟེར་མཁན་དེ་སུ་རེད་ཟེར་དྲིས་ཡོང་དུས། དངོས་གནས་ཁ་རི་ཁ་ཐུག་ལན་བརྒྱབ་ནས། རྡོ་རྗེ་སེམས་དཔའ་ཟེར་མཁན་དེ་ཁྱེད་རང་གི་ད་ལྟ་སེམས་ཧ་གོ་བསྡད་མཁན་ཚོར་བསྡད་མཁན་མྱོང་བསྡད་མཁན་འདི་རང་རེད་ཟེར་ལབ་བཞག་པ་ཡིན་ན། ད་དཔེ་ཚིག་ཅིག་བསོད་ནམས་ཡོད་མཁན། རྒྱུས་ཡོད་མཁན་དེ་ནི་ཉམས་ལེན་ཡོད་མཁན་ཚོ་གིས་ད་འདི་གི་འགྲིག་འགྲོ་འགྲིག་འགྲོ་དགོས་པ་རེད་པ་ད། དེ་ཡིན་ནའི་མང་ཆེ་བ་གིས་དེ་གོ་གི་མ་རེད་དེ་སྐད་ཆ་དེ། དེ་ག་ནང་བཞིན་གྱི་དབུ་མ་དང་ཤེར་ཕྱིན་དང་དེ་ཚོ་ལ་ཏོག་ཙམ་སྦྱང་བ་བྱས་མྱོང་མཁན་གྱི་གང་ཟག་ཚོ་ལ། མཐའ་བཞི་གི་སྤྲོས་པ་དང་མཐའ་བརྒྱད་ཀྱི་སྤྲོས་པ་ཟེར་གྱི་འདུག་དེ་ཚོ་སྤྲོས་པ་དང་བྲལ་བ་དང་ཟབ་མོ་སྟོང་པ་ཉིད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན། ཨོ་ད་དེ་རང་རེད། བླ་མ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་གཞན་དག་གང་ཡང་ཡོད་མ་རེད། དེ་རང་རེད། ལབ་བྱས་ན་ད་དེ། དཔེ་ཆ་གི་གོ་བ་གི་སྟེང་ནས་གོ་ཐུབ་ཀྱི་ཐུབ་ཙམ་མི་ཐུབ་ཙམ་མིན་འགྲོ། ད་དེ་ཚོ་ལམ་སང་ལམ་སང་གོ་ཐུབ་དཀའ་ལས་ཁག་པོ་རེད། ད་དེ་དངོས་གནས་བྱས་ན་དེ་རེད་དེ་ཡང་ཡིན་ན་ད་དེ་གོ་དཀའ་ལས་ཁག་པོ་རེད། ནས་དེ་སྤྱི་བཏང་རྒྱ་གར་ལ་སྔོན་མ་ཡེ་ཤུ་དང་ཁ་ཆེ་གི་དབང་བསྒྱུར་བྱས་ནས་བྱས་པའི་སྐབས་སུ་ལྷ་མང་པོ་བཤིག་རེད་བ། ད་ཁོ་ཚོས་སྐུ་འདྲ་དེ་ཚོ་དེ་ཁོ་ཚོ་ཕྱོགས་གཅིག་ནས་ཁོ་རང་ཚོའི་ངོ་བོ་ནས་བསམ་བློ་བཏང་ན་ཁག་ཡང་ཡོད་ས་མ་རེད། ལྷ་སྤྲེའུ་ལྷ་རེད་འདུག་ཟེར་ལབ་ཀྱི་འདུག་གླང་གོག་ལྷ་རེད་འདུག་ཟེར་གྱི་འདུག་ད་འདི་ཚོ་ད་དངོས་གནས་ད་མ་རིག་པའི་རྨོངས། ད་ཐབས་སྡུག་ཅག་འདི་ཚོ་འདི་འདྲའི་གི་ད་སྐྱོ་བོ་ད་འདི་ཚོ་སེམས་ཅན་འདི་ཚོ་ཡིན་གཅིག་མིན་གཅིག་སྐྱབས་དགོས་ཀྱི་འདུག་ལམ་ལོག་པ་ནས་སྐྱབས་ནས་ལམ་ཡག་ག་ཅིག་ལ་ཕར་ཁྲིད་དགོས་ཀྱི་འདུག་བསམ་ནས་ཁོ་རང་ཚོ་གི་ངོ་བོ་ནས་སྙིང་རྗེ་རེ་ཡོད་རེད་བ། དེ་ནས་ཁོ་རང་ཚོས་ད་ཡེ་ཤུ་དང་ཁ་ཆེ་གི་ལྷ་ལ་ཡ་གང་ཟག་མགོ་བཏགས་ཡག་གི་ཆེད་དུ་ཞི་དྲག་གི་མང་པོ་གི་སྒོ་ནས་དེ་ནས་ལྷ་དེ་ཚོ་བཤིག་དེ་འདྲ་བྱས་པ་རེད། དེ་ནས་དེ་ཚོ་ལྷ་ཚོ་ཧ་མ་གོ་རུང་ཁོ་ཚོ་ནི་ལྷ་ཟེར་མཁན་དེ་དེ་ཁོ་ཚོ་དེ་ཕལ་ཆེར་ང་རང་ཚོ་གི་ཡང་དེ་ལམ་སང་ལམ་སང་ཧ་གོ་ཐུབ་ཡག་ཅིག་རེད་མི་འདུག་སྟེ། དེ་ནི་ཡིན་ན་ཡང་ད་ཧ་མ་གོ་ན་ཡང་ད་ཧ་གོ་ཐུབ་ཡག་གི་ཐབས་ཤེས་ཅིག་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྙིང་རྗེ་གི་དབང་གིས། དེ་ཡིན་དུས་ག་ན་དེ་ནས་ང་རང་ཚོའི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཀྱང་ད་དེ་ཧ་གོ་ཡག་གི་ཆེད་དུ་ཐབས་ཤེས་འདྲ་མི་འདྲ་དེ་འདྲ་མང་པོ་གནང་ཡོད་ས་རེད། གནང་ཡོད་རེད། ད་ཡོད་ས་རེད་ཟེར་ན་ད་ཆོས་ཀྱི་སྒོ་1024་ནང་དང་པོ་ད་ཁྱོད་སྡིག་པ་མ་བྱེད་ཨ་ཟེར་ནས་ད་དེ་གོ་གི་ད་དེ་ཆོས་ལུགས་གཞན་དག་ཚོ་གིས་ད་དེ་འདྲ་འདྲ་ཅིག་ལབ་དེ་ཡོད་པ་དེ་འདྲའི་འདྲ་པོ་ཅིག་ད་དགེ་བ་སྒྲུབ་ཨ། སེམས་པ་བཟང་པོ་བྱེད་ཨ་ཟེར་འདྲ་པོ་དེ་འདྲའི་འདྲ་ཅིག་ད་དེ་འདྲའི་བཀའ་མོལ་མ་གསུངས་རང་གསུངས་རེད། རྣམ་ཅོག་ནས་ཤོང་ཤོང་དགོས་པ་རེད་ད་དེ། དེ་ནས་མ་བལྟས་ཚེ་ཅིག་སེམས་པ་གོ་བ་རིག་པ་ཡར་རྒྱས་འགྲོ་དུས་དེ་ནས་ཆོས་གང་ཟག་འདུས་བྱས་ཐམས་ཅད་མི་རྟག་པ་ཟེར་འདྲ་པོ་དེ་ཚོ་ད་བལྟས་ཚེ་ཅིག་ག་རེ་ཟེར་བ་རེད། བཀའ་ཆོས་དེ་མ་གསུང་ཡ་དེ་གཏིང་ཟབ་འགྲོ་དུ་ཟེར་བ་རེད། དེ་ནས་ཡང་བལྟས་ཚེ་ཅིག་སེམས་པ་འཚར་ལོངས་རེད་དུས་དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་འདྲ་པོ་དེ་ཚོ་མ་གསུངས། དེ་ནས་ད་སེམས་པ་འཚར་ལོངས་ཡོང་དུས་དེ་ནས་གང་ཟག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་འདྲ་པོ་དེ་འདྲ་དང་ད་དེ་ཚོ་དེ་གཅིག་པ་རེད་ཤག་རེད་རེད། ལམ་སང་ཁོ་རང་ད་ལྟ་ཁྱེད་རང་གི་སེམས་ད་ལྟ་འདི་ཨ་རྡོ་རྗེ་སེམས་དཔའ་རིགས་ཐམས་ཅད་ཀྱི་བདག་པོ་རེད་ཟེར་ལབ་ཀྱི་འདུག་མགོ་ཚོས་ཡ་ཡིན་ས་མ་རེད་དེ། ད་དེ་མགོ་མ་ཚོས་དུས་དེ་ནས་བླ་མ་རྡོ་རྗེ་སེམས་དཔའ་ཟེར་གྱི་འདུག་ང་རང་ཚོ་གི་ད་ཅིག་ཡིད་འཕྲོག་ས། ཡིད་འཕྲོག་ཅིག་དགའ་ས་འདྲ་པོ་ཅིག་སེམས་ལ་འཇུག་ཐུབ་ས་ཅིག་སེམས་པ་བསམ་བློ་བཏང་ས་རེ་ཡོད་པ་ཟེར་བ་རེད་པ། ད་བསམ་བློ་བཏང་ས་རེ་ཡོད་པ། དཔེར་ན་བླ་མ་རྡོ་རྗེ་སེམས་དཔའ་དེ་སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུ་ཟེར་མཁན་འདྲ་པོ། དེ་ནས་ཞལ་གཅིག་ཕྱག་གཉིས་ཟེར་མཁན་འདྲ་པོ་དེ་ཚོ་ང་ཚོ་ལ་རྣམ་འགྱུར་འགྲོ་གི་རེད་ད་དེ། ད་དེ་ཅི་རེད་ཟེར་ན་སྡིག་པ་བཤགས་ས་གི་ཡུལ་དེ་གཅིག་ཁ་དོག་དཀར་པོ་དེ་གཅིག་གཙང་མ་འདྲ་ཅིག་ཡིན་སྣང་ཤར་གྱི་ཡོད་རེད་ད་ང་ཚོ་གི་བསམ་བློ་ནང་ལ། དེ་ནི་སྡིག་པ་ཟེར་མཁན་དེ་ཀ་བཙོག་པ་རེད། དེ་མ་རེད། བཙོག་པ་དེ་ཕར་མེད་པ་བཟོ་ཡ་ལ་ཅིག་མི་གཙང་མ་ཅིག་དང་མགོ་བཏགས་དགོས་སྣང་ཅིག་ཤར་གྱི་ཡོད་རེད་ད། ད་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཞིག་ར་ཡོད་ས་རེད། དེ་ཡིན་དུས་གང་ན་དེ་ནས་ད་གང་ཅི་འདི་སྐད་ཆ་འདི་དེ་འདྲས་སུ་མ་འཕྲོས་སོང་། ད་གང་ཅི་བླ་མ་རྡོ་རྗེ་སེམས་དཔའ་གི་སྒོ་ནས་དེ་ནས་ཐོག་མར་དབང་ད་ ཆེན་པོ་རྩ་ཆེན་པོ་སྨིན་གླིང་སྐོར་གསུམ་ཟེར་ནས། ད་རྙིང་མ་གི་གདན་ས་ཕལ་ཆེ་བ་གི་ཉམས་བཞེས་སྟངས་རེད་བ། ང་རང་ཚོས་ང་རང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་གི་ཡང་ཐུགས་དམ་གྱི་ཅིག་སྙིང་པོ་གི་ནང་ནས་སྙིང་པོ་ནང་བཞིན་ཆགས་བསྡད་པ། འོ་ད་དེ་གི་སྐོར་ནས་དེ་ནས་ཐོག་མར་ད་དེ་དབང་ཞིག་ཕུལ་ཡོད།